བཞུགས་སྒར་རྡ་རམ་ས་ལར་རྒྱ་སྐད་སྦྱོང་མཁན་བོད་རིགས་གཞོན་སྐྱེས་ཇེ་མང་དུ་འགྲོ་བཞིན་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཉེ་བའི་ཆར་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་རིགས་གཞོན་སྐྱེས་ཁྲོད་རྒྱ་ཡིག་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་འདུག། སྔོན་མ་འདྲ་བོ་ཅིག་འཛིན་གྲྭ་གཅིག་ནང་25་དང་འདི་འདྲ་བོ་ཅིག་ཡོད་རེད། ད་དེང་སང་འདྲ་བོ་ཅིག་ན་འཛིན་གྲྭ་གཅིག་ནང་ལ་60་འདི་སླེབས་ཀྱི་ཡོད་རེད། ནས་འཛིན་གྲྭ་ཆུང་ཆུང་རེད་བ། ཨ་ནི་མ་གཞི་ནས་ང་ཚོ་འཛིན་གྲྭ་བགོ་བཤའ་གཉིས་ལ་རྒྱག་དགོས་ཐུག་གི་རེད། ད་ད་ལྟ་འདྲ་བོ་ཅིག་ན་སློབ་ཐུན་གསར་བ་ཅིག་འགོ་བཙུགས་ཚར་སོང་བ། ཕྱི་ཟླ་6་པ་ནས་9་པ་བར་སློབ་ཐུན་གཅིག་ཚུགས་ཀྱི་རེད། དེ་ནང་ལ་སྤུ་གུ་ད་ལྟ་གསར་བ་གསར་རྐྱང་ཁོ་རང་སྤུ་གུ་40་ཁོ་རང་འདི་ཡོད་རེད། བཞུགས་སྒར་རྡ་རམ་ས་ལར་སྐད་ཡིག་འདྲ་མིན་ཐོག་ཟུར་དུ་སློབ་ཁྲིད་གནང་མཁན་ཚོགས་པ་ཁག་ཅིག་ཡོད་པ་ལས་གཅིག་དེ་བོད་འཛམ་གླིང་ཟེར་བའི་ཚོགས་པ་དེ་ཡིན་འདུག་ཅིང་། དེའི་ནང་ད་ལྟའི་ཆར་རྒྱ་ཡིག་སྦྱོང་མཁན་བོད་རིགས་གཞོན་སྐྱེས་70་ལྷག་ཡོད་འདུག་ཅིང་། ཕྱི་ལོ་2000་ལོར་བོད་ནས་བྲོས་བྱོལ་དུ་ཡོང་བའི་ཕུར་བུ་ཚེ་རིང་ལགས་ནས་དམིགས་སུ་བཀར་ཏེ་རྒྱ་ཡིག་སྦྱོང་དགོས་པའི་རྒྱུ་རྐྱེན་གཙོ་བོའི་སྐོར་འགྲེལ་བརྗོད་གནང་དོན་དུ། དང་པོ་དེ་རྒྱ་ཡིག་སྦྱང་དགོས་དེ་གཅིག་ད་ང་ཚོ་ད་བོད་མི་ཅིག་ཡིན་པ་ཆ་ནས་དབུ་མའི་ལམ་ལ་འོ་ར། དབུ་མའི་ལམ་ལངས་ཕྱོགས་ལ་ཡ་རྒྱ་མི་མཉམ་དུ་ཐུག་པའི་ཁ་ཐུག་བྱས་ཡིན་ན། གྲོས་བསྡུར་འདྲ་བྱས་དང་གྲོས་མོལ་བྱས་ཐོག་ནས་བཤད་ཡིན་པ་ཡིན་ན་རྒྱ་ཡིག་དཔེ་མི་སྲིད་གལ་ཆེན་པོ་རེད་ཤག། གཉིས་པ་དེ་བསམ་སྟངས་ད་དེ་རིང་ཁ་སང་དང་ཚོང་འབྲེལ་ཐོག་ནས་ནི་རྒྱ་ཡིག་གི་དེ་དཔེ་ཤུགས་ཆེན་པོ་ཆགས་ཤག། ང་ཚོ་མ་འོངས་པ་བོད་ལ་ལོག་ཡིན་ནའི་ལས་ཨ་ནི་རྒྱ་མི་མཉམ་དུ་འབྲེལ་བ་བྱེད་དགོས་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་རྒྱ་ཡིག་དེ་གལ་ཆེན་པོ་རེད། བྱས་ནས་བོད་ལ་ལོག་ཡིན་པའང་འདི་རྒྱ་ཡིག་ཤེས་ན་ཕར་དེ་ལས་སླ་ཡོད་རེད་བསམ་གྱི་འདུག། བོད་འཛམ་གླིང་ཚོགས་པ་ནི་ཐོག་མར་ཡེ་ཤེས་ལྷུན་གྲུབ་ལགས་ཀྱིས་གསར་འཛུགས་གནང་བ་ཞིག་རེད་འདུག་ཅིང་། ད་ལྟའི་ཆར་བོད་འཛམ་གླིང་ནང་དབྱིན་ཡིག་གཙོས་པའི་སྐད་ཡིག་བཞིའི་ཐོག་སློབ་ཁྲིད་གནང་གི་ཡོད་པ་དང་། ཡེ་ཤེས་ལྷུན་གྲུབ་ལགས་ཀྱིས་བོད་འཛམ་གླིང་དེ་རྡ་རམ་ས་ལའི་ཁུལ་དུ་སྐད་ཡིག་སློབ་ཁྲིད་གནང་སའི་ཚོགས་པ་ཆེ་ཤོས་དེ་མིན་ནའང་སྤུས་དག་ཤོས་དེ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་དེ་ལྟར་གནང་གི་འདུག། ང་ཚོ་ཧྥ་རན་ཆི་དང་འཇར་མ་ནི་རྒན་ལགས་འདྲ་བོ་ཡིན་པ་ཡིན་ན། ང་ཚོ་གི་ཟླ་བ་དགུ་དགུ་ལོ་རེ་རེ་ཟླ་བ་དགུ་དགུ་ཏན་ཏན་བྱས་བྱས་ཁོ་རང་ཚོ་ཡོང་གི་རེད། ང་ཚོ་ག་རེ་བྱས་ན་འཇར་མ་ནི་ཚོགས་པ་ཅིག་མཉམ་དུ་ཨ་ནི་འཇར་མ་ནི་གཞུང་འབྲེལ་གྱི་ཐོག་ནས་ནི་རྟག་པར་རེ་བཞིན་མི་དང་བླངས་ལོ་དགུ་དགུ་ཟླ་བ་དགུ་དགུ་བཏང་དགོས་རེད། དེ་ཡིན་དུས་ལས་གཞན་པ་སུ་གཅིག་ལ་མེད་རྒྱུ་ང་ཚོ་ལ་ཡོད་རེད། བོད་འཛམ་གླིང་ཚོགས་པའི་ངོས་ནས་ཟླ་བ་དགུ་ཡི་རིང་རྒྱ་ཡིག་སློབ་ཁྲིད་གནང་གི་ཡོད་པ་དང་། ཆ་རྐྱེན་གཙོ་བོ་གཅིག་ནི་ཟླ་བ་གསུམ་གྱི་སློབ་ཡོན་དེ་ཧིན་སྒོར་1000་ཐམ་པ་སྤྲོད་དགོས་ཀྱི་ཡོད་པ་དང་། འོན་ཀྱང་དཔལ་འབྱོར་གྱི་དཀའ་ངལ་ཡོད་པའི་བོད་རིགས་ཚོ་ལ་ཆག་ཡང་ཡོད་འདུག་ཅིང་། སྤྱིར་བཏང་བཞུགས་སྒར་རྡ་རམ་ས་ལར་སྐད་ཡིག་འདྲ་མིན་ཐོག་ཟུར་དུ་སློབ་ཁྲིད་གནང་མཁན་བོད་པའི་ཚོགས་སྡེ་ཁག་མི་ཉུང་བ་ཞིག་ཡོད་པའི་ཁོངས་ནས། རྒྱ་ཡིག་སྦྱོང་མཁན་སློབ་མ་མང་ཤོས་དེ་བོད་འཛམ་གླིང་དང་ལྷ་སྤྱི་ཚོགས་ཞབས་ཞུ་ཁང་གཉིས་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ཡིན། བོད་རྒྱ་གཉིས་ཀྱི་བར་དབུ་མའི་ལམ་གྱི་ཐོག་ནས་བོད་དོན་ཐག་གཅོད་ཡོང་རྒྱུ།